གཟིགས་མེད་ད། གཟིགས་མེད་ད། དེ་ལས་ཁོང་ཚོ་ང་ཚོའི་བོད་པའི་ནང་ལོགས་ལ་སུ་དང་ང་ཚོའི་བོད་པའི་ནང་ལོགས་ལ་ལུང་པ་ག་ནས་ཡིན་ན་འདྲ། སྣ་ཁུག་ལེབ་ལེབ་དུ་ཡོད་མ་རེད་པས། ད་སྣ་ལེབ་ཡོད་རེད། སྣ་ལེབ་དེ་有山根 有鼻 有山根 ཟེར་མ་རེད། ཨོ་山根 ཟེར་ར། 山根 ཟེར་ར་དེ་མིང་ལ། ཨོ་有鼻梁 ཡིན་ནའི་དེ་ནས་མར་སྣ་ལེབ་བྱེད་རྒྱུ་འདི་མང་པོ་ཞིག་ན་ཡོད་རེད། ངས་མཐོང་མྱོང་ཡོད། དེ་འདྲས། དེ་འདྲས་མཐོང་མྱོང་ཡོད། ད་མོའི་སྣ་ཁུག་དེ་ཡོད་མ་རེད་པས། མོའི་སྣ་ཁུག་དེ་ག་འདྲས་རེད། ག་འདྲས་ཡིན་མེད་ཐིག 就是鼻梁很大 དེ་ནས་ཁོ་རང་བས་མར་ཐིབ་ཀྱོག་འདི་བྱས། ཨ་ནི་ཀྲུ་ཙི་བི་མེད། ཀྲུ་ཙི་བི་ཟེར་ར་ག་རེ་ཟ། སྣ་ཁུག་ཅུ་འདི་ག་རེ་ཟ། འདི་མིང་ག་རེ་ཟ། 鼻孔朝外 འོ་འདི་བྱས། སྣ་ཁུག་འདི་བྱས། མོའི་སྣ་ཁུག་ཏོག་ཙམ་ཡོད་རེད། འདི་གང་དེ་ཏོག་ཙམ་བྱས། འདི་ནས་རྐང་ཅིག་ཡོད་མ་རེད། འདི་ནས་བས་མར་ཐིམ་ཀྱོག་ཞིག་མེད་པས། མི་འོ་འདྲ་སྣ་ཁུག་ད་དེ་འདྲས་鼻子有这种长的 བོད་རིགས་ནང་ཡོད་རེད་པས། ཁྱོད་ཚོས་གཅིག་མཐོང་མྱོང་ཡོད་ན། ང་མི་གཅིག་ཡོད་རེད། ངའི་འཚོ་བ་ནང་མི་གཅིག་ཡོད། གཅིག་བྲིས་དང་རྐང་གཅིག་བྱས། བོད་རིགས་ད་བོད་རིགས། སྣ་ཁུག་སྣ་ལེབ་འདི་གཟིགས་མེད་ད། སྣ་ལེབ་འདི་ད་སྐད་ཆ་དྲང་པོ་བཤད། དགོངས་དག་དེ་སྡུག་པོ་གཟིགས་མེད། དེ་ལས་ད་他也是那种搞笑 玩搞笑那种跟 མི་ཆེ་ངན་དུ་ར་ག་རེ་ཟ། མོ་རང་མིང་ག་རེ་ཟ། 最后的 ག་རེ་ཟ། 最后的深情 ག་རེ་ཟ། ག་རེ་最后的深情 ཟ་མོ་རང་། འོ་དེ་འོ་དེ། དྲ་ན་དྲ་ན་དྲ་ན་དྲ་ན། འོ་དེ་འོ་དེ། མོ་རང་སྣ་ཁུག་མོ་རང་སྣ་ཁུག་ད་འོ་མོ་རང་སྣ་ཁུག་སོ་འདྲ་ང་མང་པོ་ཞིག་ན་མཐོང་མྱོང་། ད་དེ་བོད་པ་ར། འོ་འདི་བྱས། ད་མོ་རང་སྣ་ལེབ་རེད། སྣ་ལེབ་རེད། འདི་ལ་ཡང་འདི་ནས་ཡོད་རེད། འདི་ནས་ཡོད་རེད་ད། ད་འདི་ད་བ་ནས་མར་འདི་ཆེན་མགྱོགས་སོང་འདི་མང་པོ་མཐོང་མྱོང་ཡོད། དངོས་གནས་མཐོང་མྱོང་ཡོད། ད་འདི་སྡུག་རེད་ཟེར་མེད་ད། དེ་ལས་ད་有这种长相的人 རེད་པ། ཡིན་ནའི་ཡོད་མ་རེད། འདི་ནས་ཁོ་པད་མ་འདི་མེད་凹陷 ཆེན་མགྱོགས་ཐིམ་མགྱོགས་འདྲ་朝天鼻 འོ་འདི་སྣ་ཁུག་རྡོག་རྡོག་མེད་ཡང་འདི་ཞིག་མདོག་ཉེས་པ་ཞེད་སྣང་བར་ད་མོ་འདུག་མོའི་པར་འོ་མ་རེད། ཡིན་སོང་ར་པར་པ་རྫུན་མ་རྫུན་ན་འདི་མེད། ང་དངོས་གནས་ཁོ་ཚོ་སྐྲག་ཕན་ཁོ་རེད་སེམས་མེད་པས། ད་ང་ཚོ་བུ་མོ་རེད་པ། ང་ཚོ་བུ་མོ་ར། ང་ཚོས་ཧ་གོ་རེད་པ། དུས་རྒྱུན་གྱི་པར་དང་མི་དངོས་གནས་བརྒྱ་ཆ་100་ཁྱད་པར་ཡོད་རེད། བརྒྱ་ཆ་100་ཁྱད་པར་ཡོད་རེད། འདི་ག་ལ་ད་ཏི་ད་ཁྱད་པར་ཆེ་ལོས་ཡོད་མེད། ཁ་ཤས་ཡོད་མ་རེད། ཁྱད་པར་ཞེད་སྣང་ཁོ་རང་རེད། ཁ་ཤས་ཁྱད་པར་ཏིས་མི་ཤོར་མ་རེད། རེད་པ། ད་མོས་དངོས་གནས་ཁོ་རང་ང་ག་རེ་ཟེར་ན། ང་མོའི་སྙིང་སྔོན་ལ་ཨིན་སི་ཀྲམ་པར་མཐོང་བྱུང་། 就是氛围感 ཁོ་རང་ཞེད་སྣང་ཁོ་རང་མེད་པས་ཁོ་ཚོ། ཨ་མོ་ཨོ་སི་ཏོ་ཨ་སིང་མེད། ད་མོ་གདོང་སྙིང་རྗེ་མི་འདུག་པར་ཡང་ནང་ནས་མོ་གདོང་སྙིང་རྗེ་མེད་མེད་མཐོང་གི། དེ་ལས་ཨ་མོ་གཟུགས་པོ་དེ་ག་རིང་གཅིག་རེད། རྐང་པ་དེ་ག་དཔེ་རིང་གཅིག་རེད། གདོང་དེ་ག་དཔེ་ཆུང་གཅིག་རེད། ཨ་མོ་སྣ་ཁུག་དང་དེ་ག་ཚང་མ་གདོང་དང་ཚང་མ་ཅིང་ཅི་ཚབ་ཞེད་སྣང་འདུག་འོ་འདི་རེད་ཤག 就是我不吃他的那个照片那个颜，但我觉得这个人长得不丑。 ཨ་ནི་གདོང་མཐོང་བར་བ། གདོང་མཐོང་བར་དངོས་གནས་ཁོ་རང་གནམ་དང་ས་དངོས་གནས་ཁོ་རང་ང་ད་དེ་མི་གཅིག་རེད་བསམ་མེད་པས། 就是 ང་རང་དུས་རྒྱུན་པར་དང་འདྲ་མང་པོ་ལྟ་གོ་ར། འདྲ་སོ་སོའི་པར་ལས་ཟུག་གོ་ར། 就是我也会P图 མ་རེད་པས། མི་ཚང་P图 ཅང་这个很正常。 ཡིན་ད་མོས་སོ་སོ་P བྱས་མི་མ་འདྲ་ཞིག་ཟུག་མེད། མི་དཔེ་ལོགས་ཀ་ལོགས་ན་ཞིག་འོ། དེ་དུས། Of course རང་པར་དང་འདྲ་བཟོ་ཐུབ་གོ་རེད། ད་ཁྱེད་རང་ད་ནི་མིའི་འཚོ་བ་དངོས་ན་མི་ཐུབ་མེད་པས། ཁྱེད་རང་你就真的活在社交软件里面，你正常生活里面你不是碰别人吗？ མི་ཐུབ་མེད་པས། ད་མི་འོ་འདྲ་བྱས་བྱས་འདྲ་མི་ཚོགས་པ་གཅིག་ལ་མགོ་སྐོར་བཏང་ཐུབ་དུས་ཙམ་པ་ནི་ང་他算什么 མ་རེད་པས། ང་འོ་འདྲ་བྱས་འདི་དགོང་དག་དེ་གཉིད་མ་ཁུག་བྱས་གཉིད་མ་ཁུག་དུས་ང་དངོས་གནས་ཚིག་པ་ཞེད་སྣང་སྐོར་སང་མེད་པས། དངོས་གནས་མེ་ཟབ་གཏོང་ཨ་སང་མེད་པས། ང་དངོས་གནས་མོའི་བང་མཛོད་ནས་ཟིན་བྱས་འདྲ་དཀྲུག་དཀྲུག་ཞེད་སྣང་བཏང་གི་བྱུང་མེད་པས། ག་རེ་ཟེར་ན་就是我是已经以很认真的一个态度，就不只是认真，就是有点凶，有点凶，然后就是有点认真。就是我不会针对他这个人，但是我针对他这个事情，我很较真的就跟他在那边说，就说啊，给我看呀，怎么回事？啊，你的户口怎么没了？那你会不会说藏语？就是你也莫较真些，拿起我的，你也莫较真些，拿起我的。但他还是这没呗，嗯，是呀，嗯，那我就是呀，那我本来就是呀，是没呗没，ང་ལུང་ཞེད་སྣང་ཁོ་ལུང་མེད། ད་དེ་དགོང་དག་དེ་དངོས་གནས་ཁོ་ད་ངས་མོ་态度 འདི་བསྟན་བྱས་ངས་མོ་ཨོ་ཁྱེད་རང་ང་སྐད་ཆ་དྲང་པོ་བཤད་ན་ཨ་སང་གོ་རེད། དེ་ལས་མོས་བཤད་གོ་མ་རེད། ད་ང་ལུང་ཞེད་སྣང་ལངས་བྱས་འདྲ་དངོས་གནས་ཁོ་དེ་ནས་དཔུང་པོ་ནས་ཟིན་བང་མཛོད་ནས་ཟིན་འདྲ་དཀྲུག་དཀྲུག་ཁོ་ཞེད་སྣང་བཏང་གི་བྱུང་མེད། ང་དེ་དགོང་དག་དེ་འོ་འདྲ་བྱས་བསམ་ད་ཅི་གཉིད་ཁོ་རྐང་བཅད་ཁུག་མི་བྱུང་ཁོང་ཚོ། རྐང་བཅད། རྐང་བཅད་ཁུག་མི་བྱུང་། ཨ་ནི་ང་ལུང་ཁོ་ཞེད་སྣང་ལངས་མེད། ད་ང་དངོས་གནས་ཁོ་མོ་ཉིན་གཉིས་པ་དེ་གནམ་གྲུ་བྱས་བྱས་ཕར་ལོག་ཉེ་རེད། ཕར་ལོག་ཉེ་ད་མོ་ཧོ་ལན་ནས་ཡོང་གོ་རེད། ཧོ་ལན་ཕར་ལོག་ཉེ་རེད། ང་དངོས་གནས་དེ་དགོང་དག་དེ་ང་ཆུ་ཚོད་3་པ་4་པ་ཕར་སླེབས་ར། ང་ལུང་གེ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 ་ཆུ་ཚོད་3་པ་4་པ་ང་གཉིད་ཁོ་མ་ཁུག་བྱས་ངས་དངོས་གནས་ཁོ་མོའི་ནང་ཕྱིན། མོའི་ནང་ཟེར་མོ་དུས་ཚོད་མ་ཉེ་རོགས་པའི་ནང་དེ་འོ་ར་རོགས་པའི་ནང་ཕྱིན། སྒོ་རྡུང་རྡུང་ཚར་དང་མོ་ཡར་ལངས་དཀྲུག་དཀྲུག་ཁོ་བཏང་བྱས་མོ་ཉལ་མ་བཅུག་བྱིང་མེད་པས། ང་དངོས་གནས་འོ་དེ་དུས་幸亏我的懒惰拯救了我。དངོས་གནས་ཁོ་ར་ཤི་མི་ཤི་ང་དེ་ལ་ཉམ་ཐག་ཆོད་བྱ་མི་ཤི་མི་ཤི་དངོས་གནས་ཁོ་ར་ཡར་ལངས་བྱས་འགྲོ་ཡ་སོ་ཤི་མེད་པས། ཤི་འདྲ་ཉལ་ཚེ་ན་ཉལ་དེ་དུས་བསམ་བློ་བྱས་ན་ཁོ་པས་མི་ཤི་ཡར་ལམ་སང་ལ་ཏག་ལ་ཡར་ལངས་བྱས་འགྲོ་མ་རེད་པ། དངོས་གནས་ཁོ་ར་འདྲ་བསམ་མེད་མེད་མེད་བང་མཛོད་ནས་འཇུས་བྱས་འདྲ་ཁོ་ར་བསམ་བཏང་མེད་པས། མེད་ཟབ་གཏོང་ང་བསམ་མེད་པས། དངོས་གནས་ཁོ་ར་ག་རེ་བྱས་ཁྱེད་རང་ངའི་མིང་འཁྱེར་ཡོད། ག་རེ་བྱས་ཁྱེད་རང་ངའི་མིང་འཁྱེར་ཡོད། དངོས་གནས་ངའི་མེས་པོས་མེད་ཁྱེད་རའི་མེས་པོ་མ་རེད་ད། ངའི་མེས་པོས་ལོ་སྟོང་ནག་འདི་དཀའ་ལས་རྒྱབ་མི་ག་ཚད་ཤི་བ་རེད། བོད་ཡིག་གསར་གཏོད་བྱེད་དུས་མེད་ཁྱེད་རའི་མི་ག་ཚད་ཤི་མེད་ཧ་གོ་ཡོད་པས། ཁྱེད་རའི་ཨོ། བོད་པ་ཟེར་མིང་ཅིག་ཁྱེར་བྱས་ཁྱེད་རང་ཕྱི་རྒྱལ་ལུང་པ་མི་ཚང་མ་མགོ་སྐོར་བཏང་འདྲ་སྐྱག་པ་བཟོ་ཟེར་ད། ཁྱེད་རང་ལོ་རྐང་ཅིག་ཤི་ཡ་མེད་པས། ཁྱེད་རང་རྒྱ་མོ་བྱས་ཨ་འདྲ་ཡོད་ད། ཁྱེད་རང་ཚོ་ཁོ་རང་ཚོ་ང་ཚོ་འཚོ་བ་ན་ཨ་འདྲ་ཡོད་ད། ཨ་འདྲ་ཡོད་ད། ཨ་འདྲ་ཡོད་ད། རྒྱ་མོ་རྒྱ་ནག་བྱས། ཐང་ག་བྲིས་ཤེས་མཁན། བོད་པའི་རིག་གཞུང་ལ་དགའ་པོ་བྱེད་མཁན། འདི་ནས་བོད་སྐད་རྒྱབ་ཤེས་མཁན། རྒྱ་མོ་ཡིན་ནའི་འདྲ་རྒྱ་མི་ཡིན་ནའི་འདྲ་ཨ་འདྲ་མང་པོ་བྱས་ན་ཡོད་རེད། མཐོང་མྱོང་ཡོད་པ། ད་ཁོང་ཚོས་ཡོད་མ་རེད། ད་བོད་ལ་ལོ་10་20་བསྡད་མཁན་འདྲ་ལའོ་ཤི་ཙང་མིན་འདྲ་མེད་པས། ཁོང་ཚོས་བོད་པ་ཡིན་ལབ་ན་ང་བསམ་འཆར་ཁོ་རྐང་ཆེ་མེད། རང་ཁོར་ཡུག་འདྲ་ན་བསྡད་པ་རེད། རང་གི་ཡུལ་སྲོལ་གོམས་གཤིས་དེ་བརྩི་འཇོག་བྱས་ན་མི་ཤེས་ཁྱད་པར་ས་དེ་ལྷག་མ་རེད། རེད་མ་རེད། ཨ་འདྲ་ཡིན་ན་རང་བོད་པ་ཡིན་ལབ་ན་ང་ཁྱེད་རྒྱ་མི་འདུག་ད་ཁ་ནས་མོ་ཙི་མ་ཁ་ནས་མ་ལབ་ཡག་ཁོ་རྐང་ཆེ་ཡོད་མ་རེད། ནང་དུ་བོར་ཤོག་ཚ་ཆོག་འདི་ག་ལ་ཡ། ང་དངོས་གནས་རླུང་འཁོར་བྱས་ན་ལུང་མེད་མོ་དངོས་གནས་ཁོར་ཁྱེར་མེད་རྗེས་མ་ནས་ཁྱེར་ལག་པ་ཆ་ངས་ཁྱེར་དངོས་གནས་ཁོར་སེ་འོ་སང་མེད་པས། ང་འོ་འདི་ལབ་སྙིང་ཁོར་བྱས་ན་ཁྲོ་ད་འདི་ཀོ་འདི་ད་ང་སྙིང་ཁོར་རྐང་ཆེ་ཁུ་མི་འཇུ། འོ་ཡོད་དེ་ཡོད་དེ་བྱས་ཙང་འོ་དོ་བསམ་བློ་བཏང་མ་རེད་པས། དེ་བསམ་བློ་ཁོ་ཞུ་དུས་མ་རླུང་མང་མང་ལངས་འགྲོ་མེད་པས། གཉིད་མ་ཁུག་ཅིག་མེད་པས། ཅུ་越想越气越想越气。 ཨ་ཅག་这一刻骨子里面的信仰顶级啥 འོ་དེ་དུས་ང་དངོས་གནས་རླུང་གས་ཤིང་ཁོང་ཚོ་ང་གཉིད་མ་ཉལ་བྱས་དེ་མ་ར། གཉིད་མ་ཉལ་ང་དངོས་གནས་我最喜欢睡觉了 དངོས་གནས་ཁོ་གཉིད་མ་ཉལ་བྱས་དེ་དོ་དེ་ཉིན་དེ་ང་ཚོ་ཕྱི་ལོགས་ཕྱིན་འདྲ་བྱས་མ་ར་གོམ་པ་བྱས་ན་རྒྱབ་འདྲ་བྱས་མ་ར་ང་གཉིད་ཁུག་རེད། ཞོགས་ཀ་ཆུ་ཚོད་བརྒྱད་པོ་དོ་མིག་ཁོར་པགས་ཅིག་བཏང་བྱས་འདྲ་བྱས་ལྷག་མེད་པའི་ནང་ལ་ཡ། ཉལ་སའི་ཁ་འོ་འདི་བྱས་ལྷག་བྱུང་། ཨ་ནི་རླུང་ཞེད་སྣང་ཁོ་ལངས་མེད་པས། དབྱིངས་སུ་ཁོ་རང་ངས་མོས་དབྱིངས་སུ་ཁོ་རང་ཁྱོད་ཚོ་ལབ། རྐང་རྗེས་ཤིག་མི་འདུག་སུས་ཁྱབ་བསྒྲགས་བྱིན་འགྲོ་ནས་ཕྱིན། དངོས་གནས་ཁོ་ར། ཟབ། མོས་དབྱིངས་སུ་ཁོ་རང་ང་བྲིས་བཞག་པར་ད་གཙང་ཙུ། Tibetan། སྐྱག་པའི་Tibetan མེད་སྤང་ཀུ། ཏོ་ཉེ་ཏེའོ་ཉེ་ཏེའོ་ཉེ་ཏེའོ་ཡེ་ཤེས་མཁའ་འགྲོ་ཟ་ཁར་ཏུ་མིང་། You just need to sign up through the link and pick up a right time. Okay, okay. ཉེར་གོ་མི་ལ་གས་སང་ཉིན་ཆུ་ཚོད། Oh shit, bro. སང་ཉིན་ཆུ་ཚོད་9་དང་སྐར་མ་20། ཕ་ལ་ཐི་9་དང་སྐར་མ་20་ཕ་ལ་ཐི། ད་མི་ལ་གས་ང་དེ་ས་ངས་ཡིན་སོང་བསྟན་ངས་ཡིན་སོང་བསྟན། ཏོ་ཏོ། ཨོ་མིང་ལ་ཡ་དེ་ས་མིང་ལ་ཡེ་ཤེས་མཁའ་འགྲོ་ས་ཁར་ཏུ་YISH་བྱས་ཡེ་ཤེས་མཁའ་འགྲོ་སོ་ད་ཀོ་ཉེ་ཀོ་ཉེ་སོ། ཉེ་སོ་ཁྱོད་ཚོ་མཇལ་རིན་ཞིག་བྱ། མོ་རྫུན་མ་འདྲ་ཟབ་གཏོང་། ཡེ་ཤེས། ཡ། ད་མོའི་Instagram། Fuck། མོའི་Instagram་ནས་ང་མེད་བཟོས་པ་འདྲ། ང་མེད་བཟོས་པ་འདྲ། ང་ལྟ་མི་འདུག་ལྟ་མི་འདུག་ཁོ་ཚོ་ཡེ་ཤེས་མཁའ་འགྲོ་གཉིས་བྱུང་ཨེ། ལག་ཧེ་ཆེམ་ན་གང་ཞིག་ཁ་སི་ལྟ་འདུག་ང་དེ་དངོས་དེ་སྒྲུང་དེ་ཐེངས་གཅིག་བཤད་དུས་ལྟ་འདུག་ག་ངས་འདི་ན་འདུག་བ་དེ་ངས་བརྗེད་ཐུབ་ན་འདི་ངས་ཁྱོད་ཚོ་མི་ཐེངས་གཅིག་བསྟན་མྱོང་ཡོད་གོ། གོ་གོ་ང་འདི་རེ་རེ་བྱས་ལྟ་འོས་ད། གོ་འདི་མ་རེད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 ། ཡ་མི་འདུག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 ་ཁྱོད་ཚོས་ཡེ་ཤེས་མཁའ་འགྲོ་སི་གཉིས་བྱུང་བ། YESHE་ཨེ་མ་རེད། YI་ཡིན་པའི་མོད་དེ། YISHI་ཡིན། YI་རེད། YE་རེད། གོ་ཉེ་ཉེ་YE་སི་དེ། ཡེ་ཤེས། ངས་ཁྱོད་ཚོ་མོའི་པར་བསྟན་འོང་དུ་ཨ་མོ། ཟབ་གཏོང་འདི་ཆོ་རེད། མི་འདུག་ཨེ་འདྲས་མ་རེད། ཨེ་འདྲས་མ་རེད། ཨེ་འདྲས་མ་རེད། ཡེ་ཤེས་མཁའ་འགྲོ་བོད་ཕྱི་རྒྱལ་གྱི་ཅི་ནས་ཡིག་སྒྱུར་ཟེར་སྐད་སྒྱུར་བྱས་བྱས་ཚུལ་བྲིས་མེད་པས། ཡེ་ཤེས་མཁའ་འགྲོ་ཕིན་ཡིན་མ་རེད་ད། ཡེ་ཤེས་མཁའ་འགྲོ་ཟེར་ན་ཕིན་ཡིན་རེད་པ། ཡེ་ཤེས་མཁའ་འགྲོ་འདི་འདུག་སེ་བྲིས་ཨ། འདུག་སེ་བྲིས་བྱས་ངས་འཚོལ་བ་དེ་ལས་མི་འདུག་གོ་ངས་ཡང་མགྱོགས་སེ་བྲིས། ཡེ་ཤེས། མོ་ཟབ་གཏོང་། ཡེ་ཤེས། གོ། མཁའ་འགྲོ་KANDOL་མ་རོ། KHA, yes, KHA. ཡེ་ཤེས་མཁའ་འགྲོ་བསྡད་ཅིག་འདུག་འདི་མ་རེད། འདི་མ་རེད། མོའི་ཧྥང་མེན་ཁོ་རའི་སྒང་འདི་བྲིས་འདི་མ་ར། འདི་མ་རེད་ས། གོ་ཨ། ཡེ་ཤེས་མཁའ། གོ་ཨ་ངས་འཚོལ་ངས་འཚོལ། མི་འདུག་མི་འདུག་ང་གཉིད་མི་འདུག་མི་འདུག་མི་འདུག་刚刚前面说对骂的那个打出来一下噻，一夕91不是私密账号མ་རེད། མོ་私密账号མ་རེད། མོ་私密账号མ་རེད། མོ་ད་私密账号བཟོས་ཡོད་ནས་ལས་མིང་མཐོང་གི་རེད་པ། མིང་མཐོང་གི་རེད་པ། 一夕 一夕。 ཀོ། མི་འདའ་མི་འདའ་མི་འདའ། ཏོ་ང་གཉིས་ཀྱི་共同好友ནས་འཚོལ་ན་共同好友ཙམ་ཡང་མ་རེད། ཡང་共同好友ནས་共同好友ལས་ཉོབ་བསྡད་ཡོད་ད། 共同好友ལས་འདི་བྱེད་དགོས་མ་རེད། མོ་དང་འབྲེལ་བ་བྱེད་དགོས་མ་རེད། མོ་རྫུན་མི་འདྲ་མ་རེད། མི་འདུག་མི་འདུག་མོས་ད་ད་ང་ཚོ直播ག་རེ་ཟ། འདི་ནང་ལོགས་འདྲ་མེད་པས། ཨིན་སི་ནང་ལོགས་ལ་མིའི་མིང་གཅིག་ཐོན། མིའི་མིང་གཅིག་ཐོན། འདི་ནས་头像བྱས། འདི་ནས་དེའི་འོག་ལ་个人简介སོགས་བྱས་ཤིག་མེད་པས་ད། འོ་དེའི་ནང་ལོགས་ལ་མོས། From Chengdu to Tibet 然后 to Amsterdam འདྲ་གཅིག་བྲིས་མེད་པས། ང་ཚོའི་མིང་གཅིག་བྲིས་མེད་པས། ང་ས་ཆ་འདི་འདི་འདི་ག་གསུམ་ལ་活跃ཚ་པོ་ཡོད་ཟེར་བྲིས་ཅིག་མེད་པས། འོ་འདི་མོས་བྲིས་བཞག་རེད། བོད་ཡོད་དེ་ནང་ལོགས་ལ་ཡ་ཊི་བེཊ་ཡོད་རེད། མོ་ཊི་བེཊ་དང་མོ་ཐོར་གང་ཅི་མེད་པ་མོ་ཟབ་གཏོང་མོ། འོ་འདི་ག་མིང་ལ་བ་ཟེར་ཙང་ཧ་མོ་སུ་ད་ཧ་མོ་སུ་ད་ན་ཧ་མོ་སུ་ད་ན། འོ་འདི་ཚོར་ད་སྒྲུང་བཤད་ཡ་དེ། གཉིད་མི་འདུག་གཉིད་མི་འདུག་གཉིད་མི་འདུག་མོ་མིང་ཙང་འོ་རྫུན་བཤད་ཡ་འདྲ་མེད་པས། མི་ལ་རྫུན་བཤད་དེ་མེད་པས་མོ་ཟབ་གཏོང་། དངོས་གནས་ཁོ་ར། ཚིག་པ་བཤད་ན་དངོས་གནས་འདི་གོ་ན་ད་ང་ཚིག་པ་བཤད་ན་ཁོ་ཟ་ཆུ། མོ་ཞོགས་ཀས་གནམ་གྲུ་ག་ཚོད་རེད། ཆུ་ཚོད་9པའི་གནམ་གྲུ་ཟ་ཅི་རེད་ཟེར་བ། ང་དངོས་གནས་ཁོ་ར་དགོང་དག་ཚེ་ན་ཁོ་ལ་མོའི་ནང་ལ་ཡ་ཕྱིན། 9མ་རེད། ཆུ་ཚོད་11གནམ་གྲུ་རེད་ཅི་ཡིན་ཟེར། མོའི་ནང་ཟེར་ངའི་རོགས་པའི་ནང་ར། ངའི་རོགས་པའི་ནང་ཕྱིན་རྗེས་མོ་དངོས་གནས་ཁོ་ར་བང་སུ་ནས་ཆུ་ཆེན་དངོས་གནས་དཀྲུག་དཀྲུག་ཁོ་ར་བཏང་མེད་ཁྱབ་ཅི་མ་ནས་འདྲ་ལག་པ་བྱ་ངས་ཁྱབ་བསད་འོ་མེད་ཟ་འདྲ་ངས་ཡང་འདྲ་མེད་ཉི་ཚོ། 但是你千万不要让我知道啊！如果你不想死的话。 དངོས་གནས་ཁོ་ར། 姐姐有没有人打伞？ མི་འདུག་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 མི་འདུག Strawberry. ཨོ། Strawberry མ་རེད་དོ། Oh yes, strawberry, raspberry, blueberry. འདི་桑葚，桑葚མིང་ཧ་གོ་མེད། Strawberry, raspberry. 草莓、树莓、蓝莓。 ཨ་ཅག་乌克兰阿姐在哪里ཟེར། 乌克兰阿姐ངས་ད་སང་ཉིན་ཞོགས་པ་ཆུ་ཚོད་9དང་ག་མི་ཤོར་འགྲོ་ས། དེ་ཆ་ཕུ་ལ་དེ་ཚ་ཨ་མ་ང་ལ་ངས་དངོས་གནས་ཁོ་ར་སོ་གཉིས་པས་མ་ལབ་ནས་བྲིས་པས། ངས་སོ་གཉིས་པས་ཨ་འདྲ་ཟེར་ར་མོ་རང་གས་དེ་གི་ག་དུས་འགྲོ་ཨ་ཟེར་ར། ངས་ཁྱེད་འོ་མ་རང་གས་ལྟོས་ད་ལབ་པས། ད་好，他决定了啊，他决定了，他决定了，这个ཁྱེད་འོ་མ་རེད། ད་居然这么早，你ང་པ་དེ་གི་ཟ་ད་བྱས་ཡོད་ན་བསམ་བྱུང་ནས། 士多啤梨记得吗？笑死我了噻！记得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 真的。 哈，看看照片噻，ད་གཉིད་མི་འདུག་བྱས། གཉིད་མི་འདུག་བྱས། ད་འོ་འདི་རེད་མོ་ཟབ་གཏོང་སོར། འོ་ནས་འདི་ཆགས་འདུག་ཨ། འདི་ནས་དུ་མདོ་ཕམ་ཅིག་ཡོད་རེད། ཨ་མོ་ད་ཡ་ངས་ཁྱོད་ཚོ་དངོས་གནས་ཁོ་ར་བྱས་ཙང་ཁྱེད་ཚ་ལ་ཉན་དྲི་མེད་པས། 牛鬼蛇神ཆ་ཚང་ཁོ་ར་ཕྱི་རྒྱལ་ལུང་པ་ལས་མེད་པས་ད། ད་ང་ཅིམ་ཕུ་གི་གོ་ཉེར་གོ། ངས་སྒྲུང་གཉིས་པ་དེ་འགོ་མ་བཙུགས་གོང་ལ་ཡ་ངས་ཅིམ་ཞིག་བཏང་ཕྱིན། 挂。上厕所啊，上厕所，上厕所。ཅིམ་ཞིག་བཏང་། ཏུ་རི་ཚོ་ང་ལོག་ཡོང་པ་ཡིན། ཤེས་སོང་ཨེ། ཤེས་ཡོད་ད། རྫུན་མ་ཤོད། གཞན་སྐྱོ་མི་མེད་ལབ་ཤོད། 有谁被吓到了吗？我知道你们都被吓到了，不要给我装。哼哼哼哼哼。我没有噻，你没被吓到吗？哼。མདང་དགོང་དག་ཁ་ལག་ག་རེ་ཟོས་རེད། 吓到了噻，有有有，睡不着了噻。ད་ངས་སྒྲུང་བཤད་པ། ངས་ལ་ཡ་ཁྱུག་ཙམ་ཞིག་ཉན་སོང་ཞིག་吓到了，吓到了，哦，有些种。ང་眼线是吃了三家鱼呗。吓到了，吓到了噻。直接说今天发生的事情噻，དེ་རིང་གནས་ཚུལ་ཨེ། དེ་རིང་གནས་ཚུལ་ཁྱེད་ལ་མ་རེད། ད་ངས་སྒྲུང་རྙིང་པ་འདི་ལབ་དགོས་རེད། ཉན་ཉན་པས། དེ་རིང་དེ་རིང་我去要我的债了呀，我去要债，我让要债的人来我家门口，然后我就给他催债。那ཁོ་དེ་རིང་བསྐུར་ས་ད་ད་ནང་དུ་བསྐུར་མི་ཆོག就是40多欧。哦，别管，吓到了，吓到了，今晚只能让姐姐讲故事哄我睡噻。真的，真的，真的，OK。ངས་སྒྲུང་བཤད་པ། སྒྲུང་སྙན་པོ་འདི་བཤད་པ། སྒྲུང་ག་རེ་ཉན་ག་ད་ངས་སྒྲུང་སྙན་པོ་བཤད་རོགས། འོ་དེ་ལབ་དགོས་མ་རེད། ད་ཐང་གི་གནས་ཚུལ་ད་ཆ་རེད། བོད་པ་རྫུན་མ་ཡིན་ཟེར་ཉན་འདྲ་མེད་པས། བོད་པ་རྫུན་མ་ཡིན་ཟེར་ཉན་འདྲ། འོ་འདི་གི་སྒྲུང་ཞིམ་པའི་ཆོ་རེད་ཡང་རྫུན་རྫུན་ན་འདི། འོ་ཡ། སྐྱོ་སོ། ག་འདྲ་འདུག་ད་ཆུ་ཚོད་ག་ཚོད་འདུག 40多欧人民币多少噻？四八32，300多。300ཡིན་ནའི་ཉེ་དངུལ་རེད། 3块ཡིན་ནའི་ཉེ་དངུལ་རེད། 30万ཡིན་ནའི་ཉེ་དངུལ་རེད། ཁྱེད་རང་ང་བྲེལ་བ་མི་བྱེད་ངས་ཟ་ཡོད་ཀྱི། དངོས་གནས་རྟག་པར་ཞིག་མིན་འདྲེ་ད་ལྟོགས་ཅི་ལྟོགས་ཡོང་ཅི་འདུག་ཨེ། ཏི་ཏིས་ཐོག་ཆགས་འདྲ་རེད། ཏི་ཏིས་ཐོག་ཏི་ཏིས་མ། རྟག་པར་ཞིག་འདོད་ཆེ། OK。但他没有照片，好像不是他。མ་རེད་མ་རེད་མ་རེད། མི་ཚེ་ཐག་ནོར་ཡོང་ཨ། ཁོང་ཚོ་མི་འདྲ་ཞིམ་པའི་འདྲ་མ་ཚད་ལ་མི་ཚེ་ཐག་ནོར་ན་ནི་ཡང་མི་སྙིང་རྗེ་མི་ཞིམ་པའི་དངོས་གནས་བོད་རིགས་འདྲ་ཡིན་ན་གར་སུ་ན་སེང་མེད་པས། གོ་ཨ། ཏོ་རི་ཐོ། འདི་གོ་ཨ། ལམ་སང་ཡིན་ད། གོ་ཨ། ཁ་སིན་མ་ཏོ་བས་གར་ཁྱེར་རེད། དེ་ནང་ལོགས་ལ། མི་ད་མི་ད། ཁ་མི་ད་ངས་ཁྲུན་ཆེན་པའི་ཞིམ་པའི། གུ་དོ་གུ་དོ་སྐྱེ་གུ་དོ་སྐྱེ་གུ་དོ་ཨེ། སྐྱེ་གུ་དོ་ཨེ། ངས་སྐྱེ་གུ་དོ་མགྱོགས་ཤིག་ང་ཁ་པར་ལས། དེའི་ལས་སུ་དེའི་ཁ་པར་ལས་སུ་ཀོ། ངས་ལན་འགྲོ་བྱེད་པ་ནི་ཀོ། 不是，他没有挂，就是时间已经到了，就是ཁོ་དེ་ཕྱིན་མེད་པས། དེའི་ཁ་པར་ལས་སུ་དེའི་ཁ་པར་ལས་སུ། ངའི་རྩེ་གྲོགས་ཀྱིས་སྐར་མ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 ་དབང་ཆེན། ད་མི་ལ་མིང་ཁ་ཚང་འདྲ་ད་ཨ་ནི་སོ་སོས་ཧ་མ་གོ་བྱས་དེ་མེད་པས། སྐར་མ་དབང་ཆེན་ཀ་ཀ་མ་མ་མ་སུ་མེད་པས། སྐར་མ་དབང་ཆེན་སྐར་མ་དབང་ཆེན་ཧོ་ལ་ད་ང་འོ་འདྲེར་ད། མི་ལ་དགའ་པོ་སྐྱོ་བོ་ཡོད་བྱས་མི་ལ་ཡ་མ་བྱེད་བྱས་དེ་མེད་པས། ད་ངས་ལ་ངའི་ཁྲུན་ཆེན་པའི་གཉིས་མི་འདུག་ང་ཅ་ལག་མ་ཡིན་དྲང་ཅི་འོང་ནས་ཁོར། ད་ཆག་པོ་ཆུ་ཁྲུན་ཆེན་པའི་ད་མར་ད་དེ་གཅིག་ཡོད་ད། ཁོང་ཚོ་དེ་གཅིག་ཡོད་ད། ད་དེ་ནས་ཁ་ཕྱེ་ཐུབ་མི་འདུག་དེ་ཁ་ཕྱེ་འོ་རེད། 有人知道吗？有人知道吗？在线求，在线求。No no 的语音 yes，不是，我没有不接，我正准备接的时候，它就是没了。对。哦，OK。འདི་ཁ་ཕྱེ་ཨ་ནི་ཁ་ཕྱེ་བར་བས། དེ་ཁ་ཕྱེ་ཡག་ཞིག་འདུག་བས། ཁ་ཕྱེ་ཨ་ནི། 转不行，转མི་འདུག 接上。 ཨ་ཡ་མི་འདུག་དེ་འདྲ་རེད་ད། དེ་ནས་དེབ་བྱས་བསྡད་མེད་པས། ཁྱད་པར་འདུག་ད་དེ། ཡིན། འོ་འདི་ན་ཅི་འདུག་ཨ་འདི་ག་རེ། འདི་ན་ཅི་འདུག་ཨེ། ད་གང་ཤ་མོ་སུ་ཁྱོ་ད་དེ། ཨ་ཝེ་དོན་དུ་བ་དོན་དུ་བ་དེ། ཁོ་འདི་བྱ་ཡིན་འདྲ་ཁོ། ཁོ་རྒྱུ་ཡག་འདྲ་ཡིན་འདྲ་ཁོ་རྒྱུ་ཡག་འདྲ་ཡིན་འདྲ། ཨོ་ཁེ་ཨོ་ཁེ། འདི་ཕྱིས་བྱ་གོ། 想听你俩语音回电话，回电话撒，要削吧，不是那种丁的这辣辣这，削嘛的削嘛的。 OK，他这。 ད་ཁྱོད་ཚོ་སྒྲུང་ཉན་ག་ཁོ་དང་ཁ་པར་རྒྱབ་བཅུག་ཉན་པ། 你们自己说吧。 ང་分身去哈。 你怎么对？ 不是明天讲吧撒，打电话打电话， ཨ་མོ་ཚང་མས་ཁ་པར་རྒྱབ་སྲིད། ད་ཡང་ལེན་མདོག་ཁ་མ་རེད་ད། མོ་རང་འོང་དེ་ཆི། ཁ་པར་རྒྱབ་དུས་ལེན་མི་འདུག་མ་རྒྱབ་དགོས་དུས་ཙམ་མ་དེ་ཆི། 眼线歪了找不到。 Hello. Hello, hello. How are you? Ah, could be better, could be worse. It's alright, it's alright. Okay, okay, nice. No, I don't know. It's not really nice. It's not really nice. At least you can call me, so it's not that bad. Like you, it's nice, you know. Is that? Don't know, man. It can be worse, no? I can't. Yeah, at least I'm not dead, you know. Eish, is it that bad? No, I'm just a drama queen. You're a what? Where? I'm a drama queen. You're drama queen? No way. Yeah, you're not. You're not. Ah, man. Ah, man. Ay, oi. You are outside? Yeah. I'm about to get some food because I need my food. Oh, so you went to gym? Huh? Did you went to gym? Yeah, I went to the gym in the morning at 7. Ah, okay, nice. Wow, at 7, that's crazy. Yeah, yeah, like the time that you text me, right? Yeah, exactly. I see. Okay. So I'm just gonna do my thing today as well, you know, just like chilling. Bro, I went to the gym 3 days in a row this week. It's nice though. Yeah, it's good. Yeah, right? 'Cause as I remember, like, when we are calling the first time, like, you wasn't going. Yeah, my body's like a little sore, you know. I mean, I've been going to the gym for like what, maybe 2 weeks now, like consistently, like a lot before it as well. But like now, I'm putting extra like energy and time into it because like it's the only thing that's kind of making me feel good right now. So Yeah, that's true. I don't know, man. Lately I'm not feeling the best, bro. Me too. Me either. Why? Why is you not feeling the best? Why is you? Why you? For me, it's not important, man. For me, it's not important. Yeah, but it is to me, so you better talk. What do you mean? Like, why for you it's not important and you can choose to not say it? Why for me I have to say it? Because otherwise there's nothing to talk about. Huh? Otherwise there's nothing we can talk about? Yeah, because I'm not gonna talk about my stuff. Maybe later. No, not now. That's bad. Wait, can I call you again? I have to recall you once again. Yeah, yeah, sure, sure. གུག་ཏོ་ཡ་གུག་ཏོ་ཡ། ཁ་པར་བཞག་གུག་ཏོ་ཡ། ངས་ཏིས་ནས་སྐྱོན་འོང་བསམ་རང་གི། གུག་ཏོ་ཡ་གུག་ཏོ་ཡ། སྐད་ཆ་ག་རེ་བཤད་ཡོད་མེད་གུག་ཏོ་ཡ། 他是啥？就真的很搞笑，咱就是真的很搞笑。我那会儿就ཆོབ་ཚབ་བཤད་ན་ཧོར་མེད་པས། ད་ངས་སོའི་ནང་ལོགས་པའི་ཕང་བའི་གང་བྱ་དེ་ཡིན་པས། སྐད་ཆ་ད་སྐད་བཤད་འདུག་ངས་འདི་ལ་བ། ན་གོ་བྱུང་ཨེ། གོ་བྱུང་ཨེ། ཁ་ངོ་གཉིས་ག་ལ་མེད་གོ་བྱུང་ཨེ། གོ་ཉེ་ཡོད་པས་གོ་ཉེ་ཡོད་པས་གོ་ཉེ་ཡོད་པས། 最后为啥生气了噻？མ་རེད་མ་རེད། 他问我是不是生气了。ངས་འདྲ་ལབ་སོང་ཨེ། ངས་འདྲ་ལབ་སོང་ཨེ། ཁོས་འདྲ་ཟེར་ར་ཁ་ལག་ཟ་དུས་ཙམ་པ་视频ལྟ་ཡ་དགའ་པོ་ཡོད་ཟེར་ར། ཁ་ལག་ཟ་དུས་ཙམ་པ་འདི་ང་ཚོ་ནང་བཞིན་བྱས་ཁ་ལག་ཟ་དུས་ང་视频ལྟ་ང་ལས་视频ལྟ་དགའ་པོ་བྱེད་ན་ཡོད། ཁ་ལག་ཟ་དུས་ཙམ་པ་ཨ་ནི་ཁ་ལག་ཟ་དུས་视频ལྟ་དགའ་པོ་བྱེད་ན་ཡོད་ཟེར་ར་ཁོས། ངས་འདྲ་ལབ་པ། ཁྱོད་ཨ་ནི་ང་ཁ་པར་བཞག་ན་ཁ་པར་ཁ་ལག་ཟ་སོང་ཁ་པར་རྒྱབ་ཡོང་དགོས་ཟེར། ངས་འདྲ་ལབ་པས། ཁྱོད་视频ལྟ་མ་རེད། ངས་ཁྱོད་རང་视频ཉན་ཡོང་གོ་ལབ་པས། པར་ཆས་ཡ་ཁ་ཆེ་ད་ངས་ཁྱོད་རང་视频ཉན་ཡོང་ལབ། 但是大家知道吧，我之前这个不是我认真说的，可是ང་ཚོ་ན་iPad ནས་ངས་གཏོང་བསྡད་ནས་ཤི་ན་ལ་ཡིན་ཆེ་མེད་ཕ་ཕ་ཏྲ་ཏྲ་ཏྲ་པ་ཏྲ་པ་ཏྲ་ཏྲ་འདྲ་ཞེས་གཏོང་པའི་ཁུག་ཀྱོག་ལ་ཁབ་བསྟན་ཀྱོག་འདྲ་ཆེ་མ་རེད། ཨ་ནི། 当然我不是说把这个真的打开ཟེར་གོ་མ་རེད་པ། ཟེར་གོ་མ་རེད་པ། ཨ་ནི་ཁོ་ང་འདི་ས། ཨ་ནི་རེད་པ་ཡ་ཙེམ་ཙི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 ་ངས་འདི་ལ་མེད། རང་ཉིད་ལ་ཡ་ཁ་ལག་ཡག་པོ་བྱས་བཟོ་ལྟད་མོ་ཡག་པོ་བྱས་བལྟས་ཨ་ཚབ་དང་ང་ཁ་བ་རྒྱག་ཤུ་ལ་ཨ་ཁོ་འདི་ས། རང་རླུང་ལངས་མེད་པས། རང་རླུང་ལངས་མེད་པས་རང་ཁོང་ཁྲོ་ཟ་གི་མི་འདུག་གས་ས་ང་། རང་ཚིག་པ་ཟ་གི་མི་འདུག་གས་ས། I was like, ད་རྒན་མོ་ཁོར་མ་ལོག་ལབ་ང་ད་ལྟ་ང་མོ་རང་ད་视频聊吧就是呢，我会从这是直播的嘛下载，我会从这儿视频进嘛呗。ཨ་ནི་ངས་我当然没有准备好啊。མ་རེད། ཨ་མོ་རང་འདི་ས། ཨ་ངས་འགྲེལ་བཤད་རྒྱབ་པའི་འོ་འདི་བྱས། ང་ད་ལྟ་གདོང་ཉེབ་བྱས་ན་ཡོང་ང་ད་ལྟ་བསྟན་ཡག་ཁོར་མེད་ལབ་ཡིན། ཨ་ནི་ཡ་ཡ་ཨ་ནི་ཁ་ལག་ཟས་ཚབ་ད་བསྟན་ཡག་བསྟན་ཡག་ས། ངས་ད་གི་ད་གི་བྱ་འོ་ལབ་ཡིན། ད་འོ་འདི་ས་རེད་འོ་འདི་ས་རེད། མོ་རང་ལས་སློབ་གྲྭ་འགྲོ་ས་ད་མོ་རང་སློབ་གྲྭ་ཐོན་རེད། སློབ་གྲྭ་ཐོན་ཙང་མོ་རང་ལས་ཀ་འགྲོ་དགོས་རེད་ས་ཅིག་ས། ད་ངས་སྐྲག་ཏུ། འོ་ཡ་ད་དཔེ་ས་ཕྱི་ལོགས་རྒྱ་མའི་རྒྱམ་གྱི་གི། ངས་བྱས་ན་ཁོའི་རྒྱབ་ལོགས་ཁོའི་དང་པོ་ཨི་ཨི་ས་དེ་དངོས་གནས་རེད་ཤག་རྒྱབ་ལོགས་ཧ་ཧ་ཟེར་ལ་དངོས་གནས་རེད་ཤག་དེ་ལས་ཁོས་ངའི་རྒྱམ་དང་འདྲ་པོ་ཆེན་པོ་རྒྱམ་རྫུན་ཞིག་རྒྱམ་འདོད་དེ་དངོས་གནས་རྫུན་རེད་ཤག་རེད་དོ་ཨ། 赶紧打扮起来，ང་གར་打扮ཆོག་རེད། 你觉得我要不要遮一点瑕？但是我觉得不用了吧，不用遮瑕了吧。 མ་རེད། 赶紧噻。但视频聊的时候我们就不能见面了。 མ་རེད། 我们就不能直播了。姐燥起来三点，现在啥了？燥不起来，一点燥不起来。嘴巴周围涂点粉。ང་འོ་འདི་སང་པི་དུ་བ་ཕ་དུ་བ་ཕ་遮瑕巧门周སང་པི། ག་རེ་ཟེར་ན་ང་ད་དུང་དུ་美颜ཡོད་ད། 就视频聊天དངོས་གནས་འདི་ན་美颜ཁོར་མེད་ཚུལ་གདོང་ཞིག་ན་ལ་ཡིན་ཆེ་མེད་དངོས་གནས་ཁོར། 就瑕疵ཚང་རོགས་ཞིག་ན་ལ་ཡིན་ཞིག་སྟོན་མེད་པས། ང་ཡིན་ནའི་གདོང་བཀྲུ་ཉེ་བྱུང་དོ། གལ་སྲིད་ང་ཡོད་མ་རེད་ང་དུས་རྒྱུན་འོ་འདི་ཞིག་ཡན་འགྲོ་འདི་ཞིག་ཡན་ཤན་ཞིག་བྲིས་རྗེས་མ་གོ་ཞིག་བྲིས་འདི་ཞིག་ན་ང་གདོང་བཀྲུ་མེད། ཉིམ་ཉིབ་དེ་བཀྲུ་བ་ད་ཡ་ལང་དུས་མ་དགོང་དག་卸妆བྱ་དེ་ཕྱིན་མེད། ཨེ་ཡང་ཕིན་ཏི་ཡ་ཆུ་ནོ་我一定会卸妆། ང་སྐྱིབ་ཅེས་མི་འདུག 眼线好看好看ས་སྙིང་རྗེ་མོ་བྲིས་འདུག་ཨ། འདི་སུ། ད་འདི་ད་ག་ར་རྒྱབ་ནས་སུ་བས་སུ་བྱེད་བྱ། བྱས་ཙང་我在想要不要。 平板上直播，手机打视频ས། 平板直播བྱེད་ཐུབ་མི་འདུག 平板直播ངས་བྱེད་མི་ཐུབ་མ་རེད་ད། ག་རེ་ཟེར་ན་ངས་བོད་སྐད་ཐད་གཏོང་འདི་ཁ་པར་ནང་ལོགས་མི་བཟོས་མ་རེད། iPad སྒང་བཟོས་མ་རེད་པ། ཡོང་མི་འདུག 平板ནས་ཐད་གཏོང་བྱས་ནས་ཁྱོད་ཚོ་ཡི་གེ་ཚང་མ་ཆེན་པོ་བྱས་ན་ཁོ་ཐུང་མ་རེད། ཐག་ཉེ་པོ་བྱས་ན་བྱེད་ད་རེད། ཁྲི་ལ་ས་ཡིན་ན་ང་གདོང་བཀྲུ་ཉེ་བཀྲུ་མི་འདུག་ཁོང་ཚོ་ཏུར་ཚོ། ད་སང་ཉིན་ཞོགས་པའི་སྔ་པོ་ནས་མི་ལ་ང་གཉིས་འགྲོ་གི་མ་རེད། ཆུ་ཚོད་9དང་སྐར་མ་20ནས་བྱས་10དང་སྐར་མ་15འི་བར་ལ་བྱ་སང་ཉིན། སང་ཉིན་9དང་སྐར་མ་20ནས་10དང་སྐར་མ་15འི་བར་ལ། ཀོ། You don't have an account. རྙོག་ཚ་ལ་འདི་བྱས་པ། འདི་བཏང་ལུགས་བྱས་པ་རྙོག་ཚ་ལ་ངའི་མི་ལ་ནས་ཅི་ལབ་བྱས། མི་གཉིས་བྱེད་དོ་མི་གཅིག་བྱེད་དོ། I booked Sami. You booked one or two? Do I need to book? I need to book. 他不会看你直播，通嘛通嘛的。平板里面汉语直播噻，汉语直播བྱེད་ན་འགྲོ་མ་རེད། 平板ནང་ལ་汉语直播བྱེད་ན་འདི་ཅིག་རེད། ཨོ་འདི་ཅིག་རེད་ག་རེ་ཟ། མ་རེད། ང་འདི་ཁ་ཁོར་ཡོད་མ་རེད། 地域བྱས་ཤིག་མེད་པས། 地域། 地域འདི་མེད་པས། ད་ད་地区地区ད་ལྟ་国外གི异地直播ཁ་ཡོད་མ་རེད། བྱས་ཙང་国外གི异地直播འདི་ལས་བོད་སྐད་ཀྱི་འདི་ནས་ཕྱིན་མེད་པས། 开直播ས་ཞིག་ལེན་དགོས་འདུག་ཨ་ནི། 对，服务器调整中，暂不支持直播ཟེར་རེད། ད་ལྟ་ང་བོད་སྐད་ཀྱི་ཐད་གཏོང་འདི། ད་ལྟ་ང་བོད་སྐད་ཀྱི་ཐད་གཏོང་འདི་བསྡད་ཡོད་རེད་པ། 定位上海ལ་ཡོད་མ་རེད་པས། ཨ་ནི་བྱས་ཙང་就是可以在国外直播。就是异地བེད་སྤྱོད་གཏོང་མིན་པས། ང་ད་ནི་སང་ཉིན་གྱི་བུ་ལ་ཐི་ཡུས་ཡོད་ཆེ་གོ་སམ་འདི་རྙོག་དྲ་ཚ་པོ་འདུག་འགྲོ་ཡ་སོ་དེ། Yes, unfortunately, it's not possible to revote. Oh, okay, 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 okay. ད་ངས་ཡང་སོ་སོས་བྱེད་དགོས་འདུག་ས། གསུམ་པ་ལ་ཡ། 9点20，སང་ཉིན་ཚེས་པ་2རེད་པ། སང་ཉིན་ཚེས་པ་2རེད་པ། ལྔ་པའི་ཚེས་པ་2། Okay. Okay. ཨོ། ངའི་མིང་ངའི་ཁ་པར་ཨང་གྲངས་ག་ཚོད་རེད་ད། ཀྱང་ཁ་པར་ཨང་གྲངས་རྫུན་ཕྲིན་འདྲི་རེད། མ་རེད་ག་ཚོད་རེད། ད་ངའི་ཁ་པར་ཨང་གྲངས་རྫུན་མའི་དྲན་གི་མི་འདུག་རྫུན་མ་རེད་ད། ངའི་སྔོན་མ་ཁ་པར་ཨང་གྲངས་འབྱོར་འོ་དེ། 39447下说的。 邮箱。ངའི་邮箱ནང་邮件ཞུགས་རེད་ས། འདི་རྙོག་དྲ་ཚ་ལ་དངོས་གནས་ཕྱི་རྒྱལ་གང་འདྲ་གཡུས་གཏིང་ཆགས་འདི་ག་ཚང་རྙོག་དྲ་བཏང་ལུགས་བྱེད་དུས་སོ་མི་མ་དང་འདི་ཞེད་སྣང་གོ་མ་རེད། ཨོ་ཝ། ཡང་མི་འདུག་འོ་ནི། 没有啊，我没有收到邮件啊。 邮件རང་མི་འདུག་ཁོང་ཚོ་ཉལ་མིན་པས། ཁྱེད་རང་ཆུ་ཚོད་ག་ཚོད་དོ། བྱས་ཙང་ཉལ་མིན་པས། ཉལ་མིན་པས། ད་དེ་སྨན་ཞུ་འོང་ང་། ག་རེ་ད་དེ་གཏོང་ལུགས་བྱས་མི་ནོ། མི་འདུག་ཨ་ཡོ། གསུམ་པ་ལ། 杜丽晚安说了，你姐明天要早起，有点不想走了，明天见噻。呀呀呀，你姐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 。ད་ལྟ་ག་པར་ཡོད། ཕ་གིའི་འཚོ་བ་ལས་གོམས་ཀྱི་འདུག་ག་ས། གོམས་ཀྱི་གོམས་ཀྱི། 说都不昨晚，仓布拉说要每天涂擦。སྨན་པ་མཚམས་ལ། སྨན་པ་མཚམས་ལ། ལེས་ལེས། ཡ་ཡ་ཅ་ཡོ། ཡིན་ད་ཡིན་ད། ང་བྱུང་ན། ཨོ་ཁེ། ངའི་ཡུལ་ཤང་ཁྲི་དང་ནོར་ཤ། ཇི། ཨེ། .com. གསུམ་ལ། OK，这差不多了，睡了，都是你的。我正想说，OK，俺没去，没去，没去，没去。关键时间给妻子钱，免开心听着感觉都是。ག་རེ་ཟེར་གྱི་འདུག་ས། ག་རེ་ག་གི་ཟེར་འདུག་ས། 就是他给我发邮件嘛，啊，邮件过没呗。哎呀，这事情的我那会儿恰上会儿嘛推用的。差不多给我休息了，你也休息吧，是啊，俺快快把见面过的鱼。地主，你按这啥嘛嘞？ འདྲ་ཟེར་ར། 你在忙什么 ཟེར་མ་རེད་ཁོས་དེང་གི། འདྲ་ཟེར་ར་རང་གར་ཆི་ཡོད་ཟེར་ར། ཉན་དེ་ལ་མོ་ཟེར། ང་བསྡད་བསྡད་ཡོད། ཉན་པ་ར་ཟེར་བསྡད་བསྡད་ཡོད་ལབ་ས། རྒྱབ་ལོགས་དེ་ངས་ཁོ་ཡོ་ཚབ་བྱས་ན་ཞིག་ལབ་ཡིན། ཉན་འདྲ་ལབ་ཡིན། ཨ་ནོ་ང་རང་ད་ང་བསྡད་བསྡད་ཡོད། རང་ལ་ཡ་ཁ་པར་ར་རྒྱབ་བྱས་བསྡད་ཡོད་ལབ་སོང་ཨ་མི། གི་ལབ་ཚབ་ད། ཨ་ནི་མདོ་གར་ཆི་ཡོད་ཟེར་ར། ཨ་ནི་就是在获得我未来老公的芳心ལབ་པ་ངས་ཁོ། ད་ལྟ་གར་ཆི་ཡོད་ཟེར་དུས་ངས་འོ་དེ་ལབ་པ། ཁོ་རང་ས། That's crazy ཟེར་མ་པས། 但是他就在这个里面有那种窃喜。这 སྐྱིད་པོ་ཏིས་ཡོད་པ་གི་སྣང་བ་འདྲ་མེད་པས། འོ་འདི་ཡིན་པས་སོ་ཞིག 我不知道啊，就是从那个语气里就是能听出来一点，一点点感觉那种有点在暗自窃喜这样子。 འདི་བཤད་ཆོག 哇，hack ལབ་ད་ང་འདི་རྫོགས་པ་རེད། 棉签 ཉོ་དགོས་བསམ་པ་རེད་པ། ཉོ་རག་མ་རག 卸妆棉 ཉོ་དགོས་བསམ་པ་རེད་པ། ཉོ་རག་མ་རག་ཤིང་ང་འདི་གང་ལ་ཆུ་ཡ་འདི་ཆུ་ཡ་ར། ཚ་ཉེ་ར་ཆིག་འདུག་ཨ། ཏུ་ད། མ། ཞེ་ནང་ལ་ཡི་ཆིག་མེད་པས། ད་ང་ཤུ་གུ་ཆ། ཤུ་གུ་ཉི་མ་ཨ་འདྲ་སི་མ་ར་ཤུག་ཏུ་རྒྱག་པ་རེད་ས་འདི་མེད་པས། མོ་ཁོ་སོ་སྐད་ཆ་བཤད་ཡོད་རེད། ཕྱི་རྒྱལ་སུ་ཡི་ཕྱི་ལོགས་ནས་བུ་མོའི་སྐད་སུ་ཞིག་གོ་འདུག་ཨ་ཁྱོད་ཚོས། ཁོ་རེད་挺开心的 ཟེར་རེད་འདུག་ཨ། 他给爸爸说了有藏族女朋友吗ཟེར། ལབ་ཨ་ཡོད། གང་ཞིག་བྱས་ཙང་བུ་མོའི་སྐད་སོ་ཞིག་མགྱོགས་གོ་གི་འདུག་བུ་མོའི་སྐད་ཁ་ནང་ལོག་འདྲ་མ་གཏོགས། ཐག་ཉེ་པོ་ཞེ་ན་ཡོད་མགྱོགས་འདི་མེད་པས། ཡ་ད་ངས་འདི་མེད་པས་སྐྱོ་མ་སོ་ཞིག 暗自庆幸又强装的一本正经ཟེར་རེད་འདུག་ཨ་ཅག་སྣང་བ་དེ་འདྲ་ཞིག་འདུག་ཨེ། ཚོར་སྣང་འདྲ་ཞིག་འདུག་ཨེ། གོ་བ་ད། ད་ང་ཡོ་ཅན་སླེབས་ཡོད་ཀྱི་རེད་ད་ཁོ་ཨ་ལི་ཅམ་ས་ཉེ། ཁ་པར་ནང་ལོགས་ག་ཡིན་པ་ར། ཨོ་ལེ་ཤ། 1754། 1754། Okay. Okay. Perfect. Okay. ཆུ་ཚོད་9་པ་ནས་ཆུ་ཚོད་10་པ། Okay. Okay. འགྲིག་སོང་། འགྲིག་སོང་འགྲིག་སོང་འགྲིག་སོང་། མི་ལ་མི་ལ། Is done right now. Okay. ངས་མི་ལ་ལས་ཚར་སོང་། ད་我睡了，明天讲故事啊ཟེར། ཡ་ཡ་ཡ་ཡ། སང་ཉིན་ཞོགས་ཀས་མི་ལ་ང་གཉིས་འདི་ཙི་ག་ཕྱིན། ཡ། རྡོག་རྡོག་ཆུང་ཆུང་ཟ་ཐུབ་པ་ནི་སེན་མོའི་དཀྱིལ་ནས་མར་ཟ་འགྲོ་བར་ད། ཡ་ད་རྫོགས་སོང་། ཟས་ཚར། ད་དགོང་དག་ག་རེ་ཟ། 我点个外卖吧。 ག་རེ་ཟ། 他是不是属于那种特别谨慎的人？哦，ཨ་ཅག་འོ་དེ། འོ་དེར་བྱ་དུས་རྒྱུན་བུ་དང་བུ་མོ་འདི་ཁ་པར་རྒྱབ་ཚོ་མང་ཆེ་བུས་ཟིག་མ་ར་སྐད་ཆ་འདི་油腻ཚ་པོ་འདི། ད་ཁོ་གཉིས་སྐད་ཆ་དུས་ཚོད་པ་油腻བྱེད་མཁན་ང་ཤ་འོ་ནས་ཁོ་ར། 我是一个真真真。